ཚང་མ་བཀྲ་ཤིས་བདེ་ལེགས། ནི་ད་དྲ་རྒྱ་ཐོག་ནས་ཡི་གེ་ཀློག་ཡ་མ་རག་ནས་ཡུན་རིང་པོ་ཞེ་དྲག་འགྲོ་སོང་། ཨ་ནི་ཚང་མ་ལ་དགོངས་དག་ཞུ་གི་ཡིན། ཨ་ནི་ད་ལྟ་ང་རང་གིས་གསལ་བསྒྲགས་ག་རེ་ཞུ་བསམ་སོང་ལབ་ན། ད་དེ་སྔོན་ལ་ངེད་ཀྱིས་ང་ཚོ་རྒྱ་ཡིག་ཀློག་དེབ་དྲུག་ཅིག་ཡོད་ལབ་སོང་། ད་ང་ཚོ་ཀློག་དེབ་དང་པོ་དེ་ཁ་སང་རང་ཚར་ཚར་ཟེར་བ་དེ་སྔོན་ལ། ཨ་ནི་ཀློག་དེབ་གཉིས་པ་དེ་འགོ་བཙུགས་ནས་བྱས་ཀློག་ཡ་རག་མ་སོང་ར། ད་ངེད་ཀྱིས་ཀློག་དེབ་གཉིས་པ་དེ་འགོ་བཙུགས་ནས་ཀློག་ཡ་འཆར་གཞི་ཡོད་ར། ད་ག་རེ་བྱས་ལབ་ཟེར་ན། ངེད་ཀྱི་ཀློག་དེབ་གཉིས་པ་ཁ་ཅིག་དེ་ད་ང་ཚོ་PDFཞུ་ར། PDFདེ་ང་རང་གི་ངོ་དེབ་ཐོག་ལ་བཞག་གི་ཡོད་ར། ད་ལྟ་ང་རང་གི་པེ་ཇི་ཞིག་ཡོད། དེ་ཐོག་ལ་བཞག་གི་ཡིན། ཨ་ནི་སོ་སོ་ལ་དགོས་ངེས་ཡོད་ན་དེ་ནས་མར་ཕབ་ལེན་བྱེད་རོགས་བྱེད་ཞུ་གི་ཡིན་ར། ཨ་ནི་གཉིས་པ་དེ་ག་ལབ་ཟེར་ན། ད་ངེད་ཀྱི་བརྙན་ཐུང་བཟོས་ར་མང་ཆེ་ཤོས་ངེད་ཀྱི་YouTubeནང་བཞག་གི་ཡིན་ར། ག་ཅི་ལབ་ན་མི་མང་པོ་ཅིག་གིས་YouTubeནང་དེ་གསལ་མཐོང་གི་འདུག་ལབ་ཀྱི་འདུག་འོ་དེ་ཡིན་པའི་ཆ་ནས་ཨ་ནི་ངེད་ཀྱི་YouTubeནང་བཞག་གི་ཡིན། ཨ་ནི་YouTubeགི་ལིང་དེ་ཡོད་ར། དྲ་རྒྱ་གི་ཁ་བྱང་དེ་ངེད་ཀྱི་ཕ་གི་ང་རང་གི་པེ་ཇི་ནང་ལོགས་ལ། Facebook པེ་ཇི་ནང་ལོགས་ངོ་དེབ་ཀྱི་ཡོད་ར། འོ་དེ་ཐོག་ལ་བཞག་གི་ཡིན། ཨ་ནི་སོ་སོ་དེ་ལ་གནས་པ་དང་ཨ་ནི་ངེད་ཀྱི་ཁ་ཐུག་ཕ་གི་ལ་YouTubeལ་འགྲོ་ཤེས་རེད། འོ་འདི་བྱས་ནས་ཞུ་འོ་བསམ། ཨ་ནི་ང་ཚོ་ཀློག་དེབ་གཉིས་པ་དེ་ད་གཟའ་ཟླ་བ་ལ་ཨ་ནི་ངས་འགོ་བཙུགས་ཀྱི་ཡིན་ར། རྗེས་མ་གི་གཟའ་ཟླ་བ་ཡོད་ར། འོ་ཨ་འདི་ལ་འགོ་བཙུགས་ཀྱི་ཡིན། ཨ་ནི་ཚང་མ་ཨ་ནི་ངེད་ཀྱི་ད་ག་ལབ་རེད། སོ་སོ་གི་རྒྱ་ཡིག་ཀློག་ཡ་དེ་མི་གཅིག་ལ་ཕན་ཐོགས་ཀྱི་རེད་བསམ་ནས་ཀློག་གི་ཡོད་ར། ག་ཅི་ལ་མི་མང་པོ་བཞག་ངེས་ཤིག་འདུག་བ། འོ་དེ་ཚོ་ལ་རང་ལ་བསམ་བློ་བཏང་ནས་ཨ་ནི་ཀློག་གི་ཡོད་ལབ་ཀྱི། ཨ་ནི་ཚང་མ་ལ་ཕན་ཐོགས་ཡོད་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།